དེ་ནས་བོད་གཞུང་གིས་ལས་འགུལ་སྤེལ་མ་སྤེལ་ཟེར་ཡ་ཅིག་བཤད་པའི་སྐབས་སུ་སྤྱིར་བཏང་གི་ལས་འགུལ་ཟེར་ཡ་དེ་ངོ་བོ་དེ་ང་ལ་བྱས་ན། ང་རང་གོ་སྟངས་ནང་གི་མི་ཚང་མ་གོ་གི་རེད་བསམ་ནས་བཤད་ཆོག་ཆོག་ཅིག་གང་ཡང་མི་འདུག་ད་ད་ལྟ་རང་ལུས་མེར་སྲེག་དང་འབྲེལ་བའི་སྐོར་ལ་ལྷག་པར་དུ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའི་གནད་དོན་དང་འབྲེལ་ནས་སྐབས་འདི་ལ་བོད་གཞུང་གི་ངོས་ནས་དེ་འབྲེལ་གྱི་ཕྱག་ལས་གནང་གི་ཡོད་མེད་ཐོག་ནས་ཕར་བལྟས་ཡ་ཡིན་ན། ཕྱག་ལས་དགའ་རོགས་གནང་གི་ཡོད་ས་རེད་བསམ་ཚོད་དཔག་བྱེད་ཐུབ་ཡ་འདྲ་ཅིག་ད་ང་རང་ཕར་ལྟ་དུས་རེད་བ། ད་བཀའ་ཤག་གི་ཕྱག་ལས་དང་ལས་འགུལ་ཟེར་ཡ་དེ། སྤྱིར་བཏང་གི་ཆ་ནས་ཁྱབ་ཆེན་པོ་རེད་བ། བོད་གཞུང་གི་སྐུ་ཚབ་དོན་གཅོད་ཡོད་ས་གི་རྒྱལ་ཁབ་ག་ཚད་ཡོད་རེད། སྐུ་ཚབ་དོན་གཅོད་དེ་ཚོས་ཕྱག་ལས་གང་གནང་བ་དེ་བཀའ་ཤག་གི་ཕྱག་ལས་ཆགས་ཀྱི་ཡོད་རེད་བ། དེ་ག་ནང་གི་གཞིས་ཆགས་དང་ཁ་འཐོར་ག་ཚད་ཡོད་པ་ཡིན་ན་ཡང་དེ་ཚོའི་ནང་ལོགས་ལ་ཡང་བོད་གཞུང་གི་ཐད་ཀར་བསྐོ་གཏོང་བྱས་བཞག་ཡོད་པའི་གཞིས་འགོ་ཡོད་རེད། དེ་མིན་ན་མི་མང་གི་ས་གནས་ཀྱི་འོས་བླུགས་བཞག་པ་ཡིན་ན་ཡང་བོད་གཞུང་ནང་སྲིད་དང་དེ་འདྲའི་གི་ཐོག་ནས་བཀོད་ཁྱབ་བཏང་བའི་འོག་ནས་དྲ་སྦྲེལ་ལས་འགུལ་ག་འདྲས་ཀྱི་གོ་སྒྲིག་བྱས་པ་དེ་ཚོ་དེ། ད་ལས་འགུལ་ཟེར་ཁོ་ན་རེད། གང་ལྟར་ཕྱག་ལས་གནང་བསྡད་ཀྱི་ཡོད་རེད་བ། ལས་འགུལ་གྱི་གོ་སྒྲིག་གནང་བ་ཡིན་ན་ཡང་དེ་ཕྱག་ལས་རེད། ང་ཚོ་བོད་གཞུང་གི་མཁས་པའི་བགྲོ་གླེང་ལ་སོགས་པ། ཚོགས་འདུ་ལ་སོགས་པ་འདི་ཚོ་གོ་སྒྲིག་གནང་གི་འདུག་བ། དེ་རེད་མ་གཏོགས་ཨ་ནི་ཚོགས་འདུ་དེ་གི་ཐོག་ལ། བཀའ་ཤག་གི་སྲིད་སྐྱོང་དང་གྲོས་ཚོགས་ཀྱི་ཚོགས་གཙོ་ཡོང་ནས་མར་ཁ་ལོག་ནས་བཤད་དགོས་ཡ་སྐད་ཆ་ད་མ་རེད་བ། ཁོ་དེ་གོ་སྒྲིག་གནང་བ་དེ་ག་རང་། གོ་སྒྲིག་ཅིག་གནང་བའི་སྐབས་སུ་གཞུང་འབྲེལ་གྱི་གོ་སྒྲིག་ཟེར་ཡ་དེ་ཁྱབ་ཆེན་པོ་དང་ནུས་པ་ཆེན་པོ་རེད་བ། ཁ་སང་ཨ་རིའི་དོན་གཅོད་ལ་བཅར་འདྲི་ཞུས་ཀྱི་ཐོག་ཅིག་འདུག་བ། ངས་ཏོག་ཙམ་ཅིག་མར་ཉན་པ་ཡིན། ཕྱག་ལས་མང་པོ་གནང་གི་ཡོད་ས་རེད་བསམ་བསམ་དེ་འདྲ་འདུག་དཔེར་ན་རང་བཙན་བློ་དགའ་ལགས་ཀྱི་ཁ་ཆེམས་དེ་ཚུར་བཤུས་ནས་གཙང་བཤུར་བརྒྱབ་ནས་ཞུ་དག་བྱས་ནས་ཆད་ལྷག་ཅི་ཡང་མ་འགྲོ་བ་བྱས་ནས། ད་རྡོ་སི་འབྲེལ་ཡོད་དེ་ཚོ་ལ་ད་སྙན་ཞུ་དང་ལས་འགུལ་སྤེལ་བའི་སྐབས་སུ་སྤྲད་ཡ་དང་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་གསུང་གི་འདུག་བ། དེ་ཡང་ཞེ་དྲག་གི་ལས་ཀ་ཆེན་པོ་ཅིག་རེད་བསམ་གི་འདུག་དེ་ནས་ངས་ཀྱང་འདི་ནས་ཞུས་ཡིན་བསམ་སོང་། ཁོང་ཁ་ཆེམས་དེ་ཡི་གེ་ལ་པར་གྱི་ཐོག་ངས་བཙལ་དུས་དྲ་ཐོག་ནས་རྩ་ནས་རག་མ་སོང་། ང་རང་གི་མར་ཉན་ནས། ཁོ་རང་གི་རང་བཙན་གྱི་ཚིག་ག་ཚོད་བེད་སྤྱོད་བཏང་གིན་འདུག་ངས་མཛུབ་གུ་གྲངས་ཀ་བརྒྱབ་རྩིས་དེ་ཡིན་ཟེར་འདི་ནས་ཞུས་ཡིན་པ། མཛུབ་གུ་གྲངས་ཀ་བརྒྱབ་དུས་སྐབས་གཅིག་ལ་རང་བཙན་ཟེར་ཡ་16་འདྲ་བོ་ཅིག་ཐོན་གྱི་འདུག་མཚམས་གཅིག་ལ་ན་17་འདྲ་བོ་ཅིག་ཁོ་སྒྲ་ཉན་གིན་ཉན་གིན་གྲངས་ཀ་བརྒྱབ་འཕྲོག་འགྲོ་གི་འདུག་ཡི་གེ་འདྲ་བོ་ཅིག་པར་གྱི་ཡོད་ཡིན་ན་ཁོ་དེ་ལམ་སང་ལམ་སང་བརྩི་གི་ཆོག་རེད་བ། དེ་དང་ད་ལྟ་དོན་གཅོད་ཀྱི་ངོས་ནས་དེ་ཚོ་མར་ཕབ་ནས་ད་ཨ་རི་ཡིན་ན་རེད། ད་འབྲེལ་ཡོད་ཀྱི་ཚན་པ་མཉམ་འབྲེལ་རྒྱལ་ཚོགས་མཚོན་པའི་ཚང་མ་ལ་འབྲེལ་བ་བཟོ་ནས་དེ་ལས་འགུལ་དེ་སྤེལ་བསྡད་ཀྱི་ཡོད་ཟེར། ཨ་ནི་སྔོན་མ་ནིའུ་ཡོག་གི་ཕུང་མཆོད་ཀྱི་མཛད་སྒོ། མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་མཛད་སྒོ་དེ་གི་ཐོག་ལ་ཡང་དོན་གཅོད་མཉམ་ཞུགས་གནང་འདུག་བ། བདེ་སྲུང་བཀའ་བློན་ཡང་དེ་སྔོན་ལ་ན་ག་རེ་ཡིན་ཀྱང་མཉམ་ཞུགས་གནང་འདུག་བ། ད་ད་ལྟ་ཚེས་གྲངས་ངས་ཧ་གོ་མ་སོང་། ཕལ་ཆེར་གཅིག་གཅིག་ནས་49་ཡིན་འགྲོ། ག་དུས་ཡིན་ན་ཡང་བསྐྱར་དོན་གཅོད་ཁོ་རང་སྐུ་དངོས་སུ་ཕེབས་ཡ་ཡིན། བཅར་ཡ་ཡིན་ཟེར་གི་འདུག་བ། ཨ་ནི་གཙོ་བོ་དེ་འབྲེལ་ཡོད་ཚན་པ་དང་ལས་ཁུངས། ད་ཨ་མི་རི་ཀ་ཡིན་ན་གཞུང་འབྲེལ་གྱི་ལས་ཁུངས། གཞུང་འབྲེལ་མ་ཡིན་པ། འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཅི་ཅི་མང་པོ་ཞུ་ཡོད་རེད་བ། དེ་ཚོ་ལ་འབྲེལ་བ་བཟོ་ཡ། ཨ་ནི་ལྷག་པར་དུ་གསར་ཁང་དེ་ཚོ་ལ་འབྲེལ་བ་བཟོ་ཡ་དེ་གལ་ཆེན་པོ་ཆགས་འདུག་བ། དེ་འདྲའི་གི་ཐོག་ལ་ཕྱག་ལས་གནང་བ་དེ་ཚོ་ཡང་དཔེ་ཕྱག་ལས་རླབས་ཆེན་པོ་རེད་བསམ་གི་འདུག་ལྷག་པར་དུ་གསར་ཁང་དེ་ཚོ་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ད་ང་རང་ངོས་འཛིན་འདྲ་བོ་ཅིག་ལ་རྒྱ་ནག་གཞུང་ཞེད་སྣང་ཆེ་ཤོས་བྱེད་ས་གཅིག་དེ་ནུབ་ཕྱོགས་ཀྱི་རང་དབང་ལྡན་པའི་གསར་འགྱུར་བརྒྱུད་ལམ་དེ་ཚོ་རེད་དེ་འདུག་རྒྱ་ནག་ཞེད་སྣང་ཆེ་ཤོས་བྱེད་ས་དེ་ནུབ་ཕྱོགས་ཀྱི་དམངས་གཙོ་དང་ཡང་དེ་གི་སྨྲ་བརྗོད་རང་དབང་གིས་མཚོན་པའི་ལྷག་པར་དུ་གསར་འགྱུར་བརྒྱུད་ལམ་དེ་ཚོ་རེད། གསར་འགྱུར་བརྒྱུད་ལམ་དེ་ཚོ་བརྒྱུད་ནས་ནུབ་ཕྱོགས་དམངས་གཙོའི་དཔལ་ཡོན་དེ་རྒྱ་ནག་མི་མང་ཧ་གོ་བ་ཡིན་ན། རྒྱ་ནག་མི་མང་གིས་རྒྱ་ནག་གཞུང་གི་བྱེད་སྟངས་དེ་ལ་འདོད་པ་མ་ཁེངས་པའི་ཐོག་ནས། ཁོ་ཚོ་སྟོབས་འབྱོར་ལོག་ཡོང་གི་རེད་བསམ། རྒྱ་ནག་གཞུང་དེ་ཞེད་སྣང་ཆེ་ཤོས་དེ་དེ་རེད་ཤག་བསམ། ང་གི་དེ་ངོས་འཛིན་འདྲ་བོ་དེ་འགྱུར་བ་འདྲ་གང་ཐེབས་ཡ་མི་འདུག་རྒྱུ་མཚན་ག་ནས་བལྟས་ཡ་ཡིན་ན། རྒྱ་ནག་དམར་པོའི་གཞུང་མགོ་མཇུག་ལོག་མཁན་ཅིག་ཡོད་ན་དེ་རྒྱ་ནག་མི་མང་ཡིན་དགོས་ཀྱི་རེད་མ་གཏོགས། ཕྱི་ལོགས་ནས་སུ་གཅིག་གཞུང་མགོ་རྟིང་ལོག་ག་ཡོང་གི་མ་རེད་བ། རྒྱ་ནག་གཞུང་དེ་ཞེད་སྣང་ཆེ་ཤོས་ཁོ་རང་ཚོ་གཞུང་གི་གནད་ཡོད་མི་སྣ་དེ་ཚོ་གི་གནས་བབ་དེ་བརྩི་གི་རེད་བ། དེ་ལྟར་ད་ནུབ་ཕྱོགས་ཀྱི་གསར་ལམ་ཁག་གི་ནང་ལོགས་ལ་ད་རེས་ང་ཚོ་བོད་ཀྱི་གནད་དོན་དེ་ཞེ་པོ་ཁྱབ་ཆེན་པོ་བྱུང་འདུག་བ། ནིའུ་ཡོག་ཊའིམ་སི་འདྲ་བོ་ཅིག་དང་ཝོལ་སི་ཊི་རིཊ་ཇོར་ནལ་དེ་ཚོ་ཡིན་ན་ཐེངས་མ་གཉིས་གསུམ་དེ་འདྲ་བཀོད་ཤག་ལབ་འདུག་བ། དེ་ཚོ་དཔེ་ཤུགས་རྐྱེན་ཆེན་པོ་རེད། ད་དེ་ཚོ་ལ་ཡང་སྤྱིར་བཏང་གི་ཆ་ནས་ཁོ་གནས་ཚུལ་དེ་ག་འདྲས་བདེན་པ་བདེན་ཐོག་འགྲེལ་བཤད་རྒྱག་ཡ་དང་འབྲེལ་བ་བཟོ་ཡ། ཁོ་ཚོ་གསར་ཁང་དེ་ཚོ་ཡང་མི་གཅིག་གི་དབང་ཤུགས་བྱེད་དགོས་མི་སྲིད་དེ། ཁོ་འགྲེལ་བཤད་རྒྱག་ཡ་དང་འབྲེལ་བ་དེ་ཚོ་གལ་ཆེན་པོ་ཆགས་འདུག་བ། ཐབས་སྐྱོ་བ་ནང་བཅས་ལ་ང་ཚོ་བོད་པ་ནང་ལོགས་ནས་རེད་ཀྱི། ས་ཁང་དེ་ཚོ་ལ་དཔེ་སྡང་པོ་ཡོད་རེད། དེ་རྒྱ་མི་གི་དྲིལ་བསྒྲགས་ལ་མགོ་འཁོར། ནེའུ་ཡོག་ཊའིམ་སི་ཡིན་ན་རྒྱ་མི་གི་ཉོ་ཚར་འཇོག་རེད། རྒྱ་ནག་གི་ས་ཁང་རེད། ཨ་ནི་ཨ་རིའི་སྲིད་འཛིན་ཀྲོམ་ལ་མ་དགའ་ནས་བཤད་དགོས་རེད་ཟེར་གི་བཟོ་ནས་དེ་འདྲ། རྒྱ་གི་ནུབ་ཕྱོགས་ཀྱི་དམངས་གཙོ་དང་ནུབ་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་དེ་ཚོ་ནུས་པ་མེད་པ་བཟོ་ཡ་ལ་ད་ཁོ་ཚོས་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་བ། ཁོ་ཚོ་ཞེད་སྣང་ཆེ་ཤོས་དེ་ཡིན་ཙང་། ད་དེ་ལས་ཁོ་ཐབས་ལམ་འདྲ་མི་འདྲ་ག་འདྲའི་དགའ་ས་རེད་བལྟ་ནས་གསར་འགྱུར་བརྒྱུད་ལམ་དེ་ཚོ་ལ་ཡིད་ཆེས་མེད་པ་བཟོ་ཡ། མི་མང་ནང་ལ་མཐོང་མེད་པ་བཟོ་ཡ། དེ་ཚོ་རྫུན་མ་དང་མཐོང་མེད་པ་ཆགས་ཡིན་ན། དེ་ཚོ་བརྒྱུད་ནས་རྒྱ་ནག་མི་མང་ལ་གོ་རྟོགས་སླེབས་ཡ་མ་རེད་བ། རྒྱ་ནག་མི་མང་གིས་དེ་ཚོ་ཡིད་ཆེས་མ་བྱས་ན། ཨ་ནི་དེ་ག་ཚོད་རེད་དེ་ཡོད་རེད་བ། ད་དེ་གི་ཆེད་དུ་ཁོ་ཚོས་ཐབས་ཤེས་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད་བ། ད་ང་ཚོ་བོད་པ་མང་པོ་ཅིག་དེ་གི་དྲིལ་བསྒྲགས་སྐོར་མགོ་འཁོར་ནས། གསར་འགྱུར་དེ་ཚོ་ཚང་མ་དེ་རྒྱ་མིས་ཉོ་ཚར་འཇོག་རེད། ད་ང་ཚོར་དེ་ལབ་དགོས། རྒྱ་ནག་གཞུང་གིས་ཉོ་འཇོག་རེད། བྱས་ཙང་ཡིད་ཆེས་ཡོད་མ་རེད། ད་ལྟ་ཡིད་ཆེས་མེད་པ་ཆགས་ཚར་བའི་ཉིན་མོ་དེ་རྒྱ་ནག་གཞུང་གིས་ཉོ་འཇོག་རེད་ཟེར་ལབ་པ་ཡིན་ན་ཡང་རྒྱ་ནག་གཞུང་གི་དེ་དོན་ནི་འགྲུབ་བསྡད་ཡོད་རེད། གསར་འགྱུར་དེ་ཚོ་མི་མང་ཡིད་ཆེས་མེད་པ་ཆགས་ཚར་དུས། ཚར་རེད་བ། བྱས་ཙང་ད་ད་ལྟ་དེ་ཚོའི་ནང་ལོགས་ལ་ང་ཚོ་བོད་པ་གི་གནད་དོན་དེ་ཚོ་ཐེངས་མ་གཉིས་གསུམ་བཀོད་ཡོད་རེད། རྒྱ་ནག་གཞུང་ཉོ་ཚར་ཡོད་ན་བཀོད་མ་རེད་བ། བྱས་ཙང་ང་ཚོ་ནུབ་ཕྱོགས་ཀྱི་དམངས་གཙོ་དང་ནུབ་ཕྱོགས་ཀྱི་གསར་འགྱུར་བརྒྱུད་ལམ་དེ་ཚོ་དེ་ང་ཚོ་བོད་ཀྱི་རྩ་དོན་དང་འདི་འདྲས་ལ་དཔེ་གནད་འགག་ཆེན་པོ་ཆགས་འདུག་བ། ད་དེ་སྤྱི་བཏང་ཆ་ནས་གཞུང་ཁྲིམས་འདྲ་བོ་ཆགས་སོང་། དེ་ནས་ཉེ་ཆར་ཊའིམ་སི་ཀོར་གྱི་ལས་འགུལ་དེ་གི་ནང་ལོགས་ལ་འདུ་འཛོམས་དེ་གི་ནང་ལོགས་ལ། འཇིགས་མེད་ཨོ་རྒྱན་གྱིས་སྐད་ཆ་རྫིག་པོ་ཅིག་བཤད་ཡིན་ཟེར་བ། རྫིག་པོ་ཟེར་དེ་ཡང་ཤི་ཁ་ཤུ་གཅིག་པོ་ང་ཚོ་སྐྱེས་ལོ་དང་རྫིག་ལོ་རྐྱང་རྐྱང་བལྟ་དེ་སྐད་ཆ་མ་རེད་ད། སྐད་ཆ་གནད་འགག་ཆེན་པོ་ཅིག་ལོ་རྒྱུས་ནང་ལ་བསྡད་ཡག་གི་སྐད་ཆ་ཅིག་བཤད་སོང་ཟེར་ནས་མི་མང་པོ་ལབ་འདུག་དབྱིན་ཇིའི་ནང་ལ་ཡིན་ཙང་ངས་ཁ་ཐོག་སོ་ཐོག་ཡག་པོ་བྱས་ད་ཅིག་ཕོག་མ་སོང་སྟེ། ཁོ་རང་གི་གཞུག་ལ་བོད་སྐད་ཀྱི་ནང་ལོགས་ལ་འགྲེལ་བཤད་རྒྱག་པའི་སྐབས་སུ། ད་ལྟ་ང་ཚོས་ལས་འགུལ་སྤེལ་ཕྱོགས་དང་འབྲེལ་ནས་བཤད་ཡོང་དུས་ག་རེ་ལབ་ཀྱི་འདུག་ཟེར་ན། ཊའིམ་སི་ཀོར་གྱི་ལས་འགུལ་དེ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ངོས་ནས་གོ་སྒྲིག་བྱས་པ་དང་། དེ་ལ་ཨ་རིའི་ནང་ལོགས་ཀྱི་ཚོགས་པ་ཆེན་པོ་བདུན་གྱིས་རྒྱབ་སྐྱོར་དང་མཉམ་རུབ་བྱས་ནས། ཨ་ནི་ཁ་སང་གི་མཛད་སྒོ་སྤུས་དག་པོ་དེ་བྱུང་བ་རེད་ཟེར་ནས་ལབ་འདུག་བ། བྱས་ཙང་ངས་ཁ་སང་ལྟ་བ་ཅིག་ལ་གཅིག་ཞུས་ཡིན་པ། ང་ཚོ་རང་བཙན་གྱི་དེ་བྱེད་མཁན་ཅན་གྱི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཡང་། ང་ཚོ་ཚང་མ་མཉམ་རུབ་བྱེད་ཐུབ་རེད། སྐབས་དེ་དུས་ཀྱི་འབོད་སྒྲ་དང་གཏམ་བཤད་གོ་སྒྲིག་བྱེད་མཁན་དེ་ཚོ་དེ་ཁོ་རང་གོ་སྒྲིག་བྱེད་མཁན་གྱིས་བྱེད་ཀྱི་རེད་བ། ཚོགས་པ་མི་སྒེར་གཞན་དག་ཚང་མ་གིས་རྒྱབ་སྐྱོར་མཉམ་རུབ་བྱེད། ཡང་དབུ་མའི་ལམ་གྱི་ལས་འགུལ་དེ་གོ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན། འབོད་སྒྲ་དང་གཏམ་བཤད་བྱེད་མཁན་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་རེད་བ། ཡིན་ན་ཡང་ཚོགས་པ་གཞན་ཚང་མ་གིས་དེ་ལ་མཐུན་འགྱུར་དང་མཉམ་རུབ་བྱེད་མཉམ་ཞུགས་བྱེད། འདུག་སེ་བྱས་པ་ཡིན་ན། ང་ཚོ་འབབ་ས་གཅིག་ལ་བབས་ཀྱི་འདུག་དེ་བར་གྱི་ཅིག་རྩོད་པ་དེ་དགོས་དོན་མི་འདུག་ཟེར་ནས་ངས་ལབ་ཡིན་པ། འོ་དེ་ནང་བཞིན་ཁོང་གི་སྐད་ཆ་དེ་ཁ་སང་ནོར་ཝེ་ནང་ལོགས་ལ་ནོར་ཝེ་རླུང་འཕྲིན་ནང་བཤད་འདུག་དེ་ང་ཞུ་རྒྱུ་གནང་འགྲོ་སོང་། རྡོག་རྩ་གཅིག་སྒྲིལ་ཟེར་ན་དེ་འདྲ་རེད་བ། མ་གཏོགས་མི་གཉིས་རྐང་པ་དེ་ཐག་པ་གཅིག་གིས་ཚུར་རེ་རེ་བྱས་ཆར་བསྡམ་གྱི་དགོས་རེད་ཟེར་དེ་སྐད་ཆ་དེ་མ་རེད་བ། དེ་ཡང་ངས་སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་དེ་འདྲས་བྱུང་ཡོད་མ་རེད་ཟེར་ནས་ཞུ་ཡ་མེད་དེ། གནད་འགག་ཆེན་པོ་འདྲ་བོ་ཅིག་སེམས་ལ་ཚོར་བ་སྤྲད་ཡག་གི་གནས་སྟངས་འདྲ་བོ་ཅིག་བྱུང་སོང་། ཨ་རིའི་ནང་ལོགས་ཀྱི་ཚོགས་པ་ཆེན་པོ་བརྒྱད་དེ་སུ་སུ་ཡིན་ངས་ཡག་པོ་ཤེས་ཀྱི་མེད། ག་རེ་གྲངས་ཀ་རྒྱག་གི་ཡོད། ཡིན་ན་ཡང་ད་ང་ཚོ་ནམ་རྒྱུན་མཐོང་བསྡད་དང་དེ་འདྲའི་གི་མི་ངོ་ཤེས་ས་ནས་ཕར་བལྟས་ཡ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཡིན་ན། ལས་འགུལ་སྔོན་རྗེས་གཉིས་ཀ་ནང་ལ་མཉམ་ཞུགས་བྱས་འདུག་ཨ། བུ་ཆུང་ཚེ་རིང་ཡིན་ན། ཁོ་རང་གི་དེ་གི་ཐོག་ལ་ཨར་ཊི་ཀལ་དེ་འདྲ་བྲིས་ནས། དེ་གི་དོན་དག་ལ་ད་ལས་ཀ་མང་པོ་ལས་ཀྱི་ཡོད་པ། འཆར་གཞི་མང་པོ་བཏིང་གི་ཡོད་པ། འཆར་གཞི་བཏིང་ནས་བཞག་བཞག་མ་ཡིན་པ། ལས་ཀ་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ལབ་ཀྱི་འདུག་བ། འདུག་སེ་བྱས་ཡོང་དུས། ད་ད་ལྟ་སྤྱིར་བཏང་གི་མི་སུ་འདྲ་ཅིག་ན་ཏོག་ཙེ་ཏོག་ཙེ་ཁོ་བསམ་ཚུལ་མ་མཐུན་པ་ཡོང་གི་རེད་དེ། ང་མ་ལེན་ཁོ་ལེན་ཁོ་ཁོ་ཐོག་ལ་སོང་ཟེར་ནས་བཤད་ཡ་ཅིག་ཕལ་ཆེར་བསྡད་མི་འདུག་ཚང་མ་གི་ཧོ་རོ་བ་རོ་ཕྱར་བ་གྲུ་འདེགས། རྡོག་རྩ་གཅིག་སྒྲིལ། ནུས་པ་མཉམ་སྤུངས་བྱས་བསྡད་ཀྱི་འདུག་བསམ་པ་ཅིག་དེ་འདྲའི་གི་ཚོར་བ་ཅིག་ཡོང་གི་འདུག་ཟེར། དེ་ཅིག་ཞུ་བ་ཡིན་ན་ཡང་། ཁྱད་པར་འདི་བལྟས་ཚོད་ཡིན་ན་ཆེ་ཤེས། ཁྱད་པར་ཟེར་ན་མི་འདུག་ད། ཡང་ཅིག་བྱེད་ཀྱི་མི་འདུག་ལྟ་གི་མི་འདུག་བསམ་བསྡད་མཁན་ཡོད་པ་ཡིན་ན། ཁོ་ཅིག་བྱེད་ད་བྱེད་ཀྱི་འདུག་བསམ་པ་ཅིག་ང་ལ་ཡིད་ཆེས་བྱེད་ཀྱི་མ་རེད། ཁོ་ད་ལྟ་ཆོག་རེད་བ། སོ་སོས་ཞིབ་འཇུག་བྱེད། ཡིན་ན་ཡང་ད་ཁོ་ཡག་པ་ཟེར་ཡ་དེ་མཐའ་མེད་ཡ་ཡིན་ཙང་། ཁོ་འདོད་པ་ཁེངས་པ་ཅིག་བྱུང་མ་བྱུང་ཟེར་ཡ་དེ་ཡང་གནས་སྟངས་ཁ་ཁ་རེད། དེ་འདྲ་ཅིག་ཞུ་ཡ་ཡིན། ད་ང་འདི་གོམ་པ་རྒྱག་དུས་འདི་དྲག་དྲག་ལེན་བསྡད་ས་ཅིག་སླེབས་སོང་། གོ་ཡོད་ཀྱི་མ་རེད།